མུག་པ་ཚོ་ག་ཨེ་དགུང་ལ་ཡར་བཀྱག་འགྲོ་ཟིན་གི། དེ་རིང་གནམ་གཤིས་ཡག་ས་རེད་ཨ། གྲོགས་པོ་ཅིག་ཟེར་ན་ད་རེས་དགའ་སྤྲོའི་གླིང་ག་སྐབས་བརྒྱད་པ་ནང་ལ་སྐུ་མགྲོན་སུ་སུ་ཡོད་རྒྱུ་རེད། སྐྱིད་པོ་འདུག་ཨ། དངོས་གནས་ཆར་པ་སིམ་སིམ་ཅིག་བབས་བྱས། རི་སྒང་སྨུག་པོ་ཏིག་ཙི་བྱས་འདུག་ཨ། རི་བྱས་མཚོ་བྱས། མེ་ཏོག་བྱས། མེ་ཏོག་བྱས། དེ་འདྲའི་སྐྱིད་པོ་སྤང་བྱས། ཉ་རེད། རེད། འོ་རེད་ཤག་རེད། བྱས་ཙང་། འོ་རེད། དེ། ཡ་ཅག་མི་མང་པོ་གླིང་ག་བཏང་འདུག་རེད་ཤག་རེད་ཤག་ང་གཉིས་འགྲོ། འགྲོ། ཨོ་ཡ་ད་ཏག་ཏག་རེད་གི། ཨ་ཏི་ཨ་སྐུ་མགྲོན་ཚོ་ཅི་རེད་ཅི་རེད་འོ་སོ་ཕེབས་འོང་ལེ་རེད་གོ། མུག་པ་ཚོ་ཀླུ་གང་རེད་ཆེ་ནས་ཏི་ད་ཅང་འདྲ་ཤིན་པོ་དན་འདྲ་ཤིན་གི། བསམ་བློ་བཏང་ནོ་ཁྱོད་གཉིས་བསམ་ཤེས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་མཇལ་ཡི་རེད། ཁྱོད་གཉིས་ཡག་མོ་དྲང་མོ་བཙལ་ཤིག་ལེ། ཡ་ནང་ལ་འཇུག་ད། ལགས་སེ། དབང་འདུས་ཚོ་དགའ་སྤྲོའི་གླིང་ག་སྐབས་བཞི་པ་གི་རྗེས་ནས་དགའ་སྤྲོའི་གླིང་ག་ནས་ཕེབས་ཡོད་མ་རེད། རེད་རེད། སྐབས་དང་པོ་གཅིག་བྱས་རེད་པ། རེད། ཐེངས་དང་པོ་གཅིག་ཐེངས་མ་དང་པོ་ནས་རེད་པ། ཐེངས་མ་དང་པོ་དང་པོ་རེད། རེད། ལོ་བརྒྱད་པ། ཨོ་ཡ་ད་རེས་ལོ་བརྒྱད་པ། ཟིན་ཚར་ད། སྐབས་གཉིས་པ། ཨ་ཙི་ད་སྐབས་བརྒྱད་པ་ཐོབ་རེད། ཨ་ལེ། ད་རེས་ག་འདྲ་འདུག་སྤོ་ལ་ཡ་ཡོང་མྱོང་ཡོད་རྒྱུ་རེད་པ། ཡོང་མྱོང་མང་པོ་ཡོད། རེད། དབང་འདུས་ཚོ་ཡོང་མྱོང་རེད། རེད་རེད། བྱས་ན་འདི་ང་ཚོའི་ཀ་ནང་ཕོ་བྲང་གི་མདུན་ལ་རེད་འདུག་ག་ཨོ་རེད། ཅ་ཅིན་མཐོང་མི་སོང་། དབང་འདུས་ཚོ་གི་སེར་སྐད་ཆ་བཤད་རུང་བཟོ་ས་མ་ར། དང་པོ་དགའ་སྤྲོའི་གླིང་ག་མ་ཡོང་གོང་ལ་དེ་ཨ་མདོའི་སྐད་བརྗེད་གོང་མེད། རེད་བ། དེ་ནས་ག་ལེ་ག་ལེ་ཡང་དགའ་སྤྲོའི་གླིང་ག་ཡོང་འདི་བྱས་བྱས་ཡང་དྲག་རུ་ཞིབ་ཞིབ་ཕྱིན་སོང་། དེ་རེད། དེ་ད་ད་ར་སྐུ་མགྲོན་མང་པོ་ཡོད་ད། སྟོང་པོ་རེད་འདུག་བ། རེད་རེད། དེ་ད། དང་པོ་དགེ་བཤེས་དེ་ཚོ་ནང་ལ་ཡོད་རེད་བ། ད་ར་གསར་པ་མང་པོ་ཡོད་རེད་བ། རྙིང་པ། རྙིང་པ་ཚོ། ཨ་ནི་པ་སམ་དེ་རྙིང་པ། ཨོ་ལོ་རུ་ཨོ་ལོ་རེད། ཚེ་བུ་མོ་སྒྲོལ་མ། ཨོ། ཨ་ཙི་པད་མའི་མེ་ཏོག་ངས་ཤོར་བའི་སེམས་ཀྱི་སྙིང་གཏམ། ཨ་ཙི་ཁྱེད་ལ་ཞུས་ཡོད། གངས་འདྲ་ལ་ཚ་བའི་བུ་མོ་ཨུ་ཡེ་ཡེ་ཡེ། བུ་ང་ཡི་སེམས་ནང་ཐིམ་སོང་ལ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 ། ཝུ་ཧུ། སེམས་ཁུར་ཅི་དེ་ཡ། བཀྲ་ཤིས་བདེ་ལེགས། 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 ལོ་བཀྲ་ཤིས་བདེ་ལེགས། གྲོགས་པོ་རྙིང་པ་ད། ཡང་རྙིང་པ་ཅི་ལས་སོང་། ད་རེད། རྟག་པར་དོན་དུས་ཀྱི་དེ་སྐད་ཆ་འདི་ལབ་མ་སོང་བ་ད་རེད། ཟེ་གུར་གྱི་དེ། ཟེ་གུར་གྱི་དེ་ཡ། ལ་ལ་ལ། དབང་འདུས་ཚོ་ཅི་ལོག་གི་ཁྱད་ཆོས་གཙོ་བོ་དེ་རེད་བ། དང་པོ་འཛི་གི་དེ་རྐྱང་གི་རེད་བ། ཨ་ནི་ཨོ་ལོ་ད་ཆ་ག་རེ་གནང་གི་ཡོད། ད་ཉེ་ཆར་ལ་ཡ། ཆེད་སྒྲིག་གསར་པ་བཟོ་གི་ཡོད་པ་ལ། དེའི་སྒང་ལ་ཡ་བས་ལས་དཀའ་ལས་རྒྱག་ག་ཆ་ཞིག་ཡོད་ལ། ཡ་དུས་ད་ད་ལྟ་ན་ད་ར་བརྙན་འཕྲིན་ཅིག་འདུག་ག་ཨོ་ཡ་ད་ར་གསར་པ་གཉིས་ཡོད་རེད། ཁྱོད་ཚོ་སོང་ན་སུ་ཡིན་ས་རེད། ཁོང་ཚོ་གསར་པ་གཉིས། གསར་པ་གསར་རྐྱང་ཡིན། གསར་རྐྱང་གཉིས་ལ། ད་བ་བ་མིན་ནོ་ཁོ་ཐག་རེད་པས། ད་ཁོ་ཐག་རེད། འདི་ཁོང་ཚོ་སུ་སོང་བ་ནི། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཡ། ལགས་སོ། ཞུ་ཨ། ཡ་ཡ། ད་དང་པོ་ངས་ཏུ་ཨ་དེ་སྤོ་ས་ཆེ་གི་ཅ་ཀྲོ་མ་ཅི་རེད་ལོ། ཡ་ཡ་ཡ། ད་སྤོ་ས་ཆེ་ཅ་ཀྲོ་མ་དེ་ད་ཆེན་པོ་སྔ་མོ་ཡོད་ས་ཨེ་ཙེ་ཙེ། ཨོ་ཡ་ཐུགས་རྗེ་ཆེ། ཅ་ཅི་དང་། ཨ་ནི་ཐོག་མ་ཁྱོད་གཉིས་ཀྱི་འཚམས་འདྲི་ཅིག་བྱེད་ན། ཡ། ཚང་མ་སྐུ་ཁམས་བཟང་། ང་བློ་བཟང་ཉི་མ་ཡིན། སྐབས་བརྒྱད་པའི་དགའ་སྤྲོའི་གླིང་ཁ་ཞུགས་ཐུབ་ནོ་སེམས་གཏིང་ནས་དགའ་གི་ཡོད། དགའ་བསུ་ཞུ། དགའ་བསུ་ཞུ། ལགས་སེ་ཅ་ཐོང་ཨ། ཡ་ཡ། ཚང་མ་བཀྲ་ཤིས་བདེ་ལེགས། ང་ནི་ཕུར་བུ་སྒྲོལ་མ་ཡིན། ཕ་ཡུལ་ནག་ཆུ་སོག་རྫོང་ནས་ཡིན། དེ་རིང་ཁམས་པའི་བརྙན་འཕྲིན་གྱི་དགའ་སྤྲོའི་གླིང་ཁ་སྐབས་བརྒྱད་པ་ལ་ཞུགས་ཐུབ་པ་དེ་སེམས་གཏིང་ནས་དགའ་སྤྲོ་སྐྱེ་བཞིན་ཡོད། ཐུགས་རྗེ་ཆེ། ལགས་སེ། དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། དགའ་བསུ་ཞུ། སྤོ་བོ་གངས་ཀྱི་མདུད་པ་ཟེར་ནས་ད་བོད་ཀྱི་ས་ཆ་ཚང་མ་ལ་མཚོན་ནས་བཤད་ན་གངས་རི་མང་ས་གི་ས་ཆ་ཅིག་རེད་ཟེར། དེ་ནས་ཁོ་ཚང་གི་ཅིག་གངས་རྒྱལ་གི་ཕ་ས། ཨ་ནི་གཉའ་ཁྲི་བཙན་པོའི་གི་འཁྲུངས་ཡུལ། དེ་རེད། ཨ་ནི་ཁམ་བུ་མེ་ཏོག་གི་ཞིང་ཁམས་ཟེར། ད་ཟླ་བ་བཞི་པ་བརྒལ་ཚར་རེད་མི་སྲིད། ཁ་ཚང་དབང་འདུས་ཚང་ཡིན་རེད་ན། རེད། ཨ་ཡ་ད་མེ་ཏོག་དེ་ཚོ་ཅིག་ཤར་འོང་དུས་ཨ་དཔེ་མ་སྲིད་པ་སྐྱིད་པོ་ཡོད་རེད། རེད་ཡ། ད་ལོ་ཆ་ཙི་ག་མ་ཡོང་ཟི། དོ་ཙི་ད་ཆི་ག་རྩེ་ན་ཧ་གི་ར། ད་ད་ལོ་འདྲ་ཅིག་ནི་ང་ཚོ་སྤོ་བོ་རྫོང་ནས་གི་དགའ་སྤྲོའི་གླིང་ཁ་བཏང་གི་རེད། སྤོ་བོ་གི་ས་ཆ་འདྲ་ཅིག་ནི་ཡུལ་ལྗོངས་ཡིན་ནའང་འདྲ། རིག་གནས་ལོ་རྒྱུས་ཡིན་ནའང་འདྲ། གཟུགས་མེད་རིག་གནས་ཤུལ་བཞག་ཡིན་ན་ཡང་ཕུན་སུམ་ཚོགས་པོ་ཅིག་འགའ་གོ། ད་དེ་རིང་འདྲ་ཅིག་ནི་འུ་ཚོ་གཙོ་བོ་དེ་མཛེས་ལྗོངས་ལ་ལྟ་འདྲ་སོང་ཞིག་ད་དེ་རིང་གང་རྒྱུ་གོ་ནི། དེ་རིང་། དེ་རིང་གང་ཡིན་མི་འདུག་ཨ། ཅི་སྟེ་ད་ཅི་སྟེ། ཨོ་ལོ་ལ་མ་བསྟན། ཨ་ནི་ཕ་བསྟན་གི་ཨོ་ལོ་ལ་མ་ཨོ་ལོ་ངམ་འདྲ་ལགས། ཨོ་ལོ་ངམ་འདྲ་ལགས། ད་དེ་རིང་འདྲ་ཅིག་ནི་ངོ་མ་འུ་ཚང་གི་ལམ་ཐིག་གཉིས་དེ་གཅིག་དེ་དགའ་བ་ལུང་ཟེར་ས་ས་ཆ་ཅིག་གཅིག་དེ་སྒང་གྲོང་པ་གི་བསམ་ཤིང་ནགས་ཚལ་ཟེར་ས། ཨོ་ཡ། དང་པོ་དེ་ག་རེ་ཡོད་རེད། དགའ་བ་ལུང་འདྲ་ཅིག་ནི་གཅིག་ནི་ད་ང་ཚོའི་གངས་རི་སྤང་རི་བཅས་ཆུ་ཡོད་ས། དཔེ་ས་ཆ་སྐྱིད་པོ་རེད། ང་གང་རེད་འགྱོ། གཞན་པ་དེ་ད་རུང་ཤེས་ཡོད་མ་རེད་ད། འགྱོད་པ་ཅི་རེད་ད་བས། མ་རེད། ང་སྤོ་བོ་རྫོང་ང་ཐེངས་མ་ཉེར་ཟིག་ཡོང་ང་ར། ད་ཁམ་བུའི་མེ་ཏོག་ར་དེ་གི་ནགས་ཚལ་ར་ཆུ་ར་ད་ཚང་མ་རིག་མྱོང་ཟིག་མོ། དེ་རེད། དེ་གི་ང་སྤོ་བོ་གི་གངས་རི་གི་དེ་ལྟ་བུ་སོང་ང་ཅིག་བལྟས་མ་མྱོང་། དེ་ནས་ང་དེ་འགྱོ་ཅི། ད་ཁྱོད་འགྱོད་པ་ཅི་ཟིག་ད་གི་བསམ་ཤིང་ནགས་ཚལ་ཅན་པོ་དེ་རེད། སྐར་ཟིག་རེད། ཨོ་བསམ་ཤིང་ནགས་ཚལ། ནགས་ཚལ་དེ་ནས་བ་རྒྱ་ར། བསམ་ཤིང་ནགས་ཚལ་དེ་ད་མི་འདུག་ནགས་ཚལ་འདི། ད་འདི་རེད་འདི་ཟེར། ཁྱོད་རི་མགོ་འཇབ་ད། ནགས་ཚལ་ལ་ལྟ་ནས་འགྱོ་དགོས་རྒྱུ་རེད་དེ་རིང་། ངོ་མ་ད་དེ་བསམ་ཤིང་ནགས་ཚལ་ཟེར་རྒྱུ་དེ་ཡང་ཁོ་ཚོ་གདོད་མའི་གི་ནགས་ཚལ་ཆེས་ཆེ་ཤོས་ཅིག་རེད་ཟེར། ཨོ། ད་དེ་ནང་འགྲོ་ན་རྐང་ཐང་འགྲོ་དགོས། རེད་ད། དེ་བ། དེ་ད་ཕམ། དྲེད་མོ་དྲེད་མོ་ད་འཛིང་དགོས་རེད་ད། ངོ་མ་དང་དྲེད་མོ་ཟེར་བཙལ་འོང་ཐུབ་གོ། ངོ་མ་ཟེར་ཡོད་ཀྱི་བ། མ་རེད། ང་མཉམ་པོ་ཡོང་གི། ང་ན་གྲུ་གཉིས་དེ་ནས་ད་ནགས་ཚལ་ནང་མོ། དེ་ང་མཉམ་པོ་འགྲོ་གི་ང་། ཨོ་ལོ་ཨོ་ལོ་ང་གཉིས་འགྱོ་རེད། ཨ་རེད། ང་གཉིས་མཉམ་པོ་འགྲོ། ཨ་ནི་ཞོར་ལ་གྲོགས་པོ་ཅིག་ཡིན་འགྲོ། ཡང་དེ་བ་ཤིང་ནགས་ཀྱི་དེ་བ་ཞེད་སྣང་ཚ་པོ་འདྲ་ཡོད་ན། རྒན་ལགས་སྟོབས་ཆེན་པོ། རེད་རེད་རེད་ད། ཤེས་མི་ཤེས་ཨོ་ལོ་རང་ཆེན་པོ་ག་གཡུར་ད། ཨ་ནི་བུ་བུ་སྒྲོལ་མ་ད་ག་ན་འགྲོ་གི་འདུག་གོ། ད་ནགས་ཚལ་ནང་ཐོན་འོང་ས་ང་འགྲོ་ཁོ་ས་ན། ས་མཐོ་ས་ནས་ཕེབས་ཙམ་གི་དེ་མཐོ་ས་ར་ག་ར་ད་གངས་རི་བསྟན་འོང་ས་ད་འགྲོ་གི། རེད་རེད་རེད། ད་ཅང་ངས་ལས་བོ་ཊི་ཉོས་རྗེས་ཁོ་གཉིས་མཉམ་དུ་ཕྱིན་དགོས་ར། བོ་ཊི་ཟིག་ཉོས། གངས་རི་གི་ནང་ནས། ལགས་སེ་ལགས་སེ། ཡ་རེད་རེད་རེད། ཚང་མ་གི་གངས་རི་འདི་སྲུང་སྐྱོབ་བྱེད་གི་རེད། ཁྱོད་ཁོ་གཉིས་སྲུང་སྐྱོབ་ཡག་མོ་བྱེད། ཡ་ཡ་ཡ། མ་རེད། རེད། ཤེས་མི་ཤེས་ཇོ་བ་ཅན་གི་ཨ་ཟེར་ད། ཨོ་ད་ད། ཡ་ཡ་ད་ད་རེད། ཁོ་སོང་དེ་ཡིན་ན་འགྲོ་ནི་དེ་ང་ཁྱོད་གཉིས་དུ་མཉམ་པོ་འགྲོ་ནི་དགའ་ས་མ་རེད། རེད་རེད་རེད། སྤོ་བོ་ས་ཆ་དེ་དེ་འདྲ་རེད་ཤག་ཆར་པ་གཏོང་མཁན། རེད་རེད། ཨ་ནི་ཡང་ཆར་པ་གཏོང་ཤོག་ནི་གངས་རི་སྨུག་པ་ནི་འཛུལ་འགྲོ་རེད་ད། རེད་རེད། འགྱོ་རྒྱུ་ན་འགྱོ་རྒྱུ་ན་ཡ། ཡ་ཅ་ཅི་ནོ་ཨ་ནི་འགྲོ། ཡིན་ནས་མི་ ལ་ལ་མེད་པ་ད་སྡོད་རྒྱུ་རེད། ཨོ་ལེ། ལང་ནང་བ་ད་ཅི་ཆེ། འགྱོ་འགྱོ་འགྱོ། ཨོ་ཡ། ག་ལེ་ཕེབས་ཤིག་ཨོ་ཡ། ལགས་སོ། ཨོ་ཡ། ཚོགས་འདུ་ཡོང་ང་། གཤམ་ལ་ང་ཚོའི་དགའ་སྤྲོ་གླིང་ག་སྐབས་བརྒྱད་པའི་ཨ་ནི་སྤྲོ་སྐྱིད་རླངས་འཁོར་གྱི་ལེ་ཚན་དང་པོ་འགོ་བཙུགས་རྒྱུ། ཐོག་མར་ནག་ཆུ་སོག་རྫོང་ནས་ཕེབས་པའི་བུ་མོ་ཕུར་བུ་སྒྲོལ་མ་ལགས་ཀྱིས་གསུང་བཤད་ཕུལ་རྒྱུ། ཚང་མ་འགྲོ་ཚོ། ཨོ། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ས་ཆ་སྐྱིད་པོ་ཅན་དང་སྐྱིད་པོ་གཉིས་ལོ། ས་ཆ་སྐྱིད་པོ་ཟེར་ན་སྤོ་བོའི་རྫོང་རེད་ས། རི་ལ་ཆེན་པོ་གཅིག་དང་ཆེན་པོ་གཉིས་ལོ། རི་ལ་ཆེན་པོ་ཟེར་ན་ཀ་བ་ལོ་རེད། ཀ་བ་ལོ་རེད། རེད་རེད་རེད་རེད། ཨ་མོ་རི་མཐོ་པོ་ཞེ་པོ་ཅིག་འདུག་བ་དངོས་གནས། ཝ། ད་ཁོང་ཚོ་ག་པར་སླེབས་བསྡད་ཡིན་ན། ཁོང་ཚོ་ཨེ། ཁོང་ཚོ་ད་རྐང་ཐང་ ནགས་ཚལ། ག་ལེ་ག་ལེ། ཁོང་པ་གི་ ང་ཚོ་མོ་ཊ་བསྡད་བྱས་ལྷོད་ལྷོད་བྱས་སྐྱིད་པོ་བྱས་འགྲོ། རེད། གཞས་ཅིག་བཏང་། ཏག་ཏག་ས་ཆ་སྐྱིད་པོ་རེད། ཧ་ལས་དགོས་པའི་སྐྱིད་པོ་རེད་ད་དེ། ད་ནི་ཉི་མ་ཤར་ར་མི་འདུག་ཨ་ད་དེ། ཡ་མཚན་གི་ལྷིང་འཇགས་རེད་ཡ། དཔེ་མ་སྲིད་པ། ད་ཆུ་འདྲ་ད་ཤོད་ཀི་ཤོད་ཀི་མ། ཅོ་ཅོ་མི་ཉིད་ཏག་ཏག་ཁོ་ཚོ་འདི་བསམ་ཤེས་ན་ཚ་དེ་འདྲ་ཅིག་ནི་2005ལོ་ལ་ཀྲུང་གི་རྒྱལ་ཁབ་གི་ས་ཁམས་དུས་དེབ་མེད་ལེ། ཨོ་རེད། དེ་གི་ཐོག་ནས་ཀྲུང་གི་གི་ད་སྡེ་མི་གི་ན་ཚ་ཟེར་ནི་གི་མི་ལྟ་ཡར་ཆེས་ཆེ་བའི་ཟེར་གི་རེད་གོ། ཨོ་དེ་མི་ཡིན་ཟེར། ཨོ་ཡ་ཆེས་ཆེ་བའི་སྡེ་མི་ན་ཚ་རེད་ས། རེད་རེད་རེད། ཁོ་ཚོ་ཤིང་ཚང་མ་ལ་ཐོབ་ཐང་དཔང་ཡིག་ཅིག་རེད་འདུག་ག་མི་ཆེ་ལོ་ཚད་ཆེ། ཚང་མ་བྲིས་འདུག་ག་གང་གི་འདུག་དེ་འདི་ད་དེ་ཅི་ལྟ། ཨ་ལེ། མཐོ་ཚད་སྨི་30ཡོད་གི། རེད། ཞེང་ཚད་སྨི་1.3ཡོད་རེད་ཟེར་གི། འོ་ཡ་འདི་ལོ་ཚད། ང་ཆུ། དེ་ལོ་ཚད་མི་འདུག་ལོ་ཚད་ཨ་ཡེ་སང་འདུག་ལོ་ཚད་མ་བྲིས། ཨ་མ་ལོ་དེ་ད་ལོ་18རེད་ཤག་ད་ལྟ། དེ་ལོ་ཚད་མི་འདུག་ཕལ་ཆེར་དེ་ཤེས་ཡོད་ས་མ་རེད་ག་དེ་སྐྱེས་ཡོད་ན། ཨ་ཨོ་ལོ། ལོ། དང་ཕུ་ཟེར་ཡ་ཅི་ཡོད་ཟེར་རེད། ཨ་ལེ། ཟ་ཡ། དངོས་གནས། ད་གཞན་བཙལ་ག་འགྲོ་རེད་ཟ། དངོས་གནས། དེ་ཟ་ཆོག་རེད་ཟ། ཨ་ལེ། འདི་ནང་ཕ་ཅི་བཙལ་འགྲོ་ག་དེ་ལ་ལ་ལེས་ལེས་འོ་རེད། ཟ་ག་ཅི་མ་གཏོགས་དྲེད་མོང་ཡོད་ན་མི་ཤེས། ད་བྱས་ན་རྒན་ལགས་གཉིས་ལ་བཏང་། རེད་དྲེད་མོང་ཡོད་ན་མི་ཤེས་ད། ད་ཆེ་ན་ཆེ་ང་སྔ་ནས་འུ་རྒྱུ། དང་ཕུ་ཟེར་གྱི་ཁྱོད་གཉིས་མ་རྩ་རིག་མྱོང་ཡོད། རིག་མྱོང་མེད་ད་ཆི་ཟིག་ཡིན་ཆི་མི་ཟིག་ནི་ད་མ། ས་ཞྭ་མ་ཞོག་ཁོག་འདྲ་འདྲ་མ་ཅི་འདུག་ཨ་ལེ། ངས་དེ་ཉིན་པ་ཅི་རིག་བྱུང་ག་ཨ་ལེ། དང་ཕུ་ཟེར་ཧ་ཆེ་འབེན་ཨོ་ཟེར་ཡོང་ཨ། དེ་བ་ལ་མི་ནུ། འདི་ཡིན་ས་རེད་ཨ་རོ་ལོ་ཟི་ཉི་མ། འདི་ན་ཤོག་ད། འདི་ཡིན་ས་རེད་གོ། ཡོད་གི་ནི། ཕ་ཆེན་འདི་ཡིན་ཁ་ཟི་རེད་ད། ཨོ། ངོ་མ་གཅིག་མ་གཏོགས་རིག་མ་མྱོང་བ་ད་ངོ་ར་ལྷ་ཞིག་ན། དེ་ཆེ་ལ་ནི་ཆེན་པོ་ཞིག་འདུག་ག་དེ་རིང་པོ་འདུག་ཨོ་ལོ་འདྲ་ཞིག་འདུག་ག་ཨ་རེད། འདི། དེ། རེད་ཡ། ངོ་མ་འདི་ཡིན་ཁ་ཟི་ད་འུ་ཚོ་གཅིག་ལྟ་རེད། ཡེ། ཁྱོད་དང་པོ་གཅིག་ལྟོས་ར་འདི་མོ་ཟེར། ཡེ། འུ་ཚོ་མྱི་སང་གི་ཅིའུ་ར་ས་མ་རེད་གོ། དེ་ཨ་དང་ཕུ་ཆེན་པོ་ཅིག་འདུག་འདི་རྡོ་གི་རེད། ད་དེ་མ་སྟོབས་རིང་པོ་ཞིག་མེད་འགྲོ་སང་གི་འདུག་ཨ། ཨོ་དེ་དེ་དེ། ཨོ། ཏུ་གུ་ཏུ་གུ། ཨོ། ཏུ་གུ་ཏུ་གུ། ཨ་མ་དེ་ཆུང་ཆུང་ཅིག་མ་རེད། དེ་ལས་ཅི་མ་ཞིག་སྙིང་རྗེ། ཁོ་གི་འདི་ཅི་ཚང་མ་མགོ་ཁུ་ཚ་ས་རེད། རེད་བ། ཅི་ནང་གི་ལོ་མགོ་ཁུ་ཅི། ཁོ་ཚོ་སོང་ཅི་ཡོད་ནི་ད་ར་ཁོ་ལ་རོགས་པ་ཡོད་རེད་ལོ་གི། ཨ་རེད། ཨ་ལེ། ད་མ་ཏོ་མ་གི། ཨོ་འདི་ན་ཞིག་འཛུམ་ཞིག་ཨོ་དུ་པ་འདི་ཆེ་དེ། ཆེན་པོ་ཞིག་ཨོ། འདི་རེད། ད་རེད་ད་ཡོད། འདི་ལྟད་མོ་ཁོ་ང་དང་པོ་ཡར་གཅིག་འཇོག་གི་འདུག་ཨ། ལྟད་མོ་ཅི་ཨ། ཁྱེད་རང་ག་ལི་ན་ཨ། ཨ་ཙ་ཙ། དེ་རུ་ད། རྫུན་མ་ར་ཏག་ཏག་ཆི་ཟེར་ར། གང་ཟིན་ནི་ཆག་ཐ་བོ་ད། ད་མ་ཤེས། ད་མེད་གི་རེད། མེད་གི། འགྲོ། འདི་ཁྱོད་ར་གང་། འདི་ངའི་ཁོ། དེ་རིང་ཕྱི་དྲོ་ཕར་འགྲོ་ཟ་མ་བཟོ་ཟེ། ཁ་རྩང་འདི་ངས་ཆེན་པོ་ཅིག་རག་ཤོག་ཨ་ལེས། ད་ཆུང་ན་ཡང་ཅི་འདྲ་ཅིག་ཡིན་ཧ་གོ་ཐི་ལེ། ཨ་ལེ་ཅི་འདྲ་ཅིག་ཡིན། ངོ་ཤེས་སོང་བ། ད་ངོ་ཤེས་སོང་། ད་ངོ་ཤེས་སོང་ཡིན། ལྷ་སའི་གི་དང་ཕུ་ཉིང་ཁྲི་ལ་བལྟས། ཉིང་ཁྲི་གི་དང་ཕུ་སྤོ་བོ་ལ་བལྟས་ཟེར་རེད་ལྟོས་ད། སྤོ་ལ་བལྟས་ཟེར་རེད་ལྟོས་ད། ད་དེ་རིང་འུ་ཚོ་སྐད་གྲགས་བཞག་སོང་ག་ཁོ་ཚོ་སྐད་གྲགས་ཆེན་པོ་ཅན་ད་འདི་མོ་ཆུང་ཆུང་སོང་། ཁོ་ཚོ་མ་ཆུ་ཐག་ཆུང་ཁར་ས་མི། དེ་སྤྲེའུ་ཡོད་ས་རེད་འདུག་ཏག་ཏག་རེད་འདུག་སྟེ། རང་གི་ཤ་ཉེ་མེད་འགྲོ། སྤྲེའུ། སྲིད་ན་ད་དེ། སྤྲེའུ་གི་མཇུག་མཐོང་ཟེར་ལེ། རྒྱལ་ཁབ་ཀྱི་རིམ་པ་གཉིས་པའི་གི་སྲུང་སྐྱོབ་སྲོག་ཆགས་རེད་འདུག་ག་དེ་ཡིན། ཨ་ནི་མ་རྩ་ཁོ་ཚོ་འདི་ནགས་ཚལ་དེ་ནང་མང་པོ་ཡོད་རེད་ཟེར། ཨོ་རེད། ད་རུ་དྲེད་མོང་བྱས། ཨ་ལེ་ཟེ། ཨོ་ཡ་ཨའུ་ནོ་ཙི་མང་པོ་ཡོད་རེད་ཟེར། དེ་ཡོད་འགྲོ། སྟག་འདྲ་པོ་དེ། གཟིག་ཡོད་རེད་ཟེར། གཟིག་གཟིག་རེད་ད། གཟིག་དེ་ཡོད་རེད་ཟེར། གཟིག་ཡོད་རེད་ཟེར། དྲེད་མོང་ཡོད་རེད་ཟེར། དེ་འདི་གཟིག་རེད་འདུག་ག་གཟིག་ད་ཡོད་ཞེ་ན། ཨའུ་ནོ་ཙི་རེད་འདུག་ག་ནེ་ཙོ་རང་རེད། ནེ་ཙོ་རང་ཤ། འདི་ཚ་ར་ཡག་གི། འདི་ཚ་ར་ཡག་གི། ད་གང་ཚ་ལྟ་དགོས་ནོ་མི་ཤེས་གི། དེ་ཅི་དེ། དེ་ཅི་དེ། ད་ང་ཚོ་དེ་སླེབས་འགྲོ་གི་འདུག་བ་ད་ལྟ། དགའ་བ་ལུང་། དགའ་བ་ལུང་། ཡུལ་སྐོར་ལྟེ་གནས། ཨོ་ད་བཙལ་ཚར་དེ། ཨོ་དེ་བས་འདིར་འདུག་བ། སྤོ་རྫོང་གི་ཐོན་རྫས་ཀྱང་རེད་འདུག་བ། རེད། འདི་ག་རེད། རེད་ཤག་དེ་ཚོ། ལག་པ་ཡག་ན་ཞིག་བཏགས་ན་ར་ཡག་ནི་རེད། དེ་ཉོ་གས། ཨ་མེ་མེ་མེ། ཅི་ཉོ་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 ཅི། ཉོ་ན་འདི་ཉོ་འདི་འདི་ཉོ། ད་ཟེར་ནི་ཡོད། ཉོ་ན་འདི་ཉོ་ཡ། ཉོ་ན་འདི་ཉོ་ན་ཆེས་ཉོ་ཐོ། ཨ་ཐུག་ཆེ་བོ་འདི་ཉོ་རེད། ཨ་ལེ་འདི་འདི་རེད་འདུག་བ་ག་རེ། སྤོ་རྫོང་སྐད་གྲགས་ཡོད་མགྱོགས་ཀྱི་སྡོང་ཕུང་ས་དེ། ཨོ། སྡོང་ཕུང་ཟེར། དེ་སྡོང་ཕུང་དཔེ་བཟང་མང་པོ་རག་འདུག་ཨོ། རྒྱལ་ཡོངས་ཀྱི་དེ་ག་རེ་ཕུལ་བྱུང་གི་ཐོན་རྫས་ཀྱི་དཔེ་བཟང་དང་། 哦，这个就是。蜂蜜本地有津贴嘛，这个可以抗高反，帮助睡眠的。 ཡུལ་སྐོར་ཡོང་དགོས་ནོ་ར་ག་ཏན་ཏན་ཧྲ་རྒྱུ་རེད་ན། རྫ་ཆུ་མི་ཆོག་རྒྱུ་ལ། མགོ་ཡི་ཁུར་དེ་མཛེས་ཐང་ནོ་ལ། འདི་སྤོས་ཉོ་ཉོ་ཡིན་པས། འདི་ལྟ་སྨན་རྩྭ་ཟེར། འདི་ཉོ་རྒྱུ། དྲི་བ་གཞན་ཡང་ཟེར་ཟེར། བི་མ་ནི་ང་སི་ཕ་ཡོད་རེད། ད་དབང་ཆེ་ར་ཁ་ཆེ་སི་ཟེར་གོ་ནི་ན། ཨོ་ལོ་མ་ཐོན་ན་དབང་ཆེ་གི་ཨོ་ལོ་ཟེར། ཡང་ཨོ་ལོ་ལ་ཟེར། ཐོག་ཐོག་མ་དེ་ནི་ཁྲའོ། ད་ང་རང་ཚོ་ཕ་གི་ངལ་གསོ་བྱེད་རྒྱུ་འགས། ཨ་ལེ། ཕ་གི་བསྡད་ས་ཞིག་འདུག་བ། ཡོང་བཀའ་ཤོག་རེད། ལས་ཀ་ལས་ཀ་ཤོག་ཨ། བཤད་ཟིག་ཡིན་ལབ་སེམས་ཡ་སོང་། བཤད་ཟིག་ཡིན་ལབ་སེམས་ཡ་སོང་། ཕ་ཡུལ་ས་ཐག་རིང་བོ་ཕུར་རྒྱུ་བྱུང་ན་ལབ་སེམས་ཡ་སོང་། མི་འགྲོ་མི་ཡུལ་ལ་ལོང་བས་ཉི་མ་ལོ་ལི་ལ་རིང་བས། ཉི་མ་རིང་བ་ལ་མ་རེད། ཕ་ཡུལ་ས་ཐག་སོ་རིང་ཡ་སོང་། ཉི་མ་རིང་བ་ལ་མ་རེད། ཕ་ཡུལ་ས་ཐག་སོ་རིང་ཡ་སོང་། ད་ནི་ཕ་ཡུལ་དྲན་བཞག་པ། ད་ལྟ་ནི་ཕ་ཡུལ་དྲན་བཞག་པ། 哎，你好，要两杯热美式，一杯热摩卡。 ཁོར་ཡུག་ཡག་ས། ལྷིང་འཇགས་ཡིན་ས། སྙིང་རྗེ་མོ་འདུག་གས། འདུག་ཡ། དགའ་བ་ལུང་། མྱིང་འདི་ཆི་ཟིག་ཡིན་ནོ་ཁྱེད་ཤེས། དགའ་བ་ལུང་ས་དེ། ད་འདིར་སླེབས་དུས་སེམས་དགའ་པོ་འདུག་གས། རེད་རེད་ལ། དགའ་པོ་འདུག་གས། བྱས་ཙང་དགའ་བ་ལུང་ས་བཏགས་རེད། ཆོག་གི་ཆོག་གི། ད་དྲང་པོ་བཤད་ན་ངས་ལས་ཧ་གོ་མ་བྱུང་། ཡིན་ནའི་ལས་དེ་རིང་ང་ཚོ་དེ་ཡང་དམིགས་བསལ་གྱི་སྐུ་མགྲོན་ཅིག་85འི་ལོ་ནས་ཨ་ནི་ས་ཆ་དེ་ཡ་བཞུགས་མྱོང་ཡོད་མཁན་རྒན་ལགས་ཅིག་གདན་འདྲེན་ཞུས་བཞག་ཡོད་རེད་པ། རྒན་ལགས་ས་དེ་རིང་ནས་ཚིག་རྒྱ་ད་དུང་བཙན་དགོས་ཏེ་རྒན་ལགས་བཙན་འོང་ཤག་ཟེར། ཨ་ནི་གི་མ་ཤེས་ད་ནི་འདི་ན་དོ། ད་བྱས་ན་ཏི་ཟིག་གོ་གི་རེད་པ། ཨོ་རེད་རེད་རེད། ར་རྩེ་རི་ཐ་ཆི་ཉི་གི། ཨ་ལེ་ཨ་ན། ངོ་མ་དེ་རིང་ན་ལ་འོག་གི་མུ་ཀ་ཐོག་གི་ངས་ཨ་ཆི་ལེགས་ཤིག་ཧྲ་གི་འདུག་ད། ད་ཅི་ཡོང་འགྲོ་གི་བར་གི་དུ་ནས་མུ་ཀ་ཧ་ར་ཐོ་ཡོད་ད། ཨོ། རྒན་ལགས་ཕེབས་སོང་། ཡ་མ་ལེ་ཅི་བཀྲ་ཤིས་བདེ་ལེགས། ལགས་སེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། ལགས་ཞུ་རོགས་གནང་། ལགས་སེ། སྐུ་ཁམས་བཟང་། སྐུ་ཁམས་བཟང་། རྒན་ལགས་མཚན་ལ་ཡ་བུ་བུ་རེད་པ། རེད། ང་ལ་མིང་བུ་བུ་ལགས་རེད། ལགས་སེ་ལགས་སེ། བྱས་ཙང་ངས་གོ་ཐོས་ལ་ཡ་ད་རྒན་ཕ་ཡུལ་ད་སྤོ་རྫོང་ནས་བྱས་རེད་པ། རེད། སྤོ་རང་རེད། སྤོ་རང་བྱས། ཨ་ནི་85འི་ལོ་ནས་རེད། དུ་བ་བཞུགས་པ་རེད་ཟེར། རེད། སྐུ་ཉིད་ད་ཅི་ང་སྐད་ཆ་དྲིས་འདུག་པ། རེད་ལ། དེ་དགའ་བ་ལུང་ཟེར་རྒྱུ་མཚན་ག་རེ་རེད། ཨ་ཅིག་གསུང་རོགས་གནང་། ཡོད་ཡོད། ད་དགའ་བ་ལུང་ལོ་ཅིག་དེ་ཁོ་རང་ལུང་པ་ཁོ་རང་གི་ད་གཙོ་བོ་འདི་གནས་ལུང་འདི་གི་མིང་རེད་ལ། ལུང་པ་འདི་གི་མིང་དགའ་བ་ལུང་ལོ་གོ་ཅིག་དེ་ད་དེ་རྒྱ་གར་གྱི་སྐད་དུ་བྱས་ན་ཨེ་ཝང་ལ་རེད། ཨེ་ཝང་། ཨེ་ཝང་། རྒྱ་གར་སྐད་ལ་ཨེ་ཝང་། དགའ་བ་ལུང་དེ་བོད་སྐད་ཚུར་བསྒྱུར་ན་ང་ཚོ་དགའ་བ་ལུང་ལ་རེད། ད་དགའ་བ་ལོ་ཅིག་དེ་ཕར་ཚིག་བསྡུས་བསྡུས་བཤད་ཀྱི་ན་དགའ་བ་ལུང་ལོ་ཅིག་དེ་ད་ཐོག་ཏུ་ཤེས་རབ་གཉིས་གོ་དགོས་རེད། ལགས་སོ་ལགས་སོ། ཁྱེད་རང་ཕེ་ཨེ་ལགས་ཡོང་ཡོང་། ཏག་ཏག་ཆར་པའི་ཆེ། ཨོ་རེད། ཆར་པ་ག་ལགས་སོ། འདི་ཚ་ཐོན་ནས་དེ་ར་ད་ཅི་རང་ང་ང་ཚོ་དེ་དེ་འདི་འདི་མ་རེད། དེ་ད་རེས་མུ་པ་དང་འདུག་དེ་ཐོག་ས་ཆ་སྐྱིད་པོ་འདུག་ག་ད་ཡོད་རེད་ལ། ད་ད་ན་དུ་སོ་དུ་དུ་གོ་ར། རེད་ཤག་མཛེས་པོ་ཡོད་རེད་གོ། ང་ཚ་ཅི་དྭངས་གཙང་གི་ཆུ། དྭངས་གཙང་གི་རི། མཁའ་རླུང་། ཉ་མོ་རེད་ལ། དེ་ན་གི་གཙོ་བོ་སྒྲུབ་པ་རྒྱག་ས་གི་གནས་རྩ་ཆེན་པོ་རེད། ད་བོད་ཀྱི་གནས་ཆེན་ལྔ་ནང་ནས་སྐུ་གསུང་ཐུགས་ཀྱི་གནས་ནི་གསུང་གི་གནས་དགའ་བ་ལུང་ལ་རེད། གསུང་གི་གནས་མཆོག་དགའ་བ་ལུང་ལ། གསུང་གི་གནས་མཆོག་དགའ་བ་ལུང་རེད། རེད་ལ། ད་རི་འདི་ཚོ་ནི་ཅི་ཡིན་ན་རེད། འདི་གོ་ཚང་མ་གནས་རི་རེད་དོ་རེད། འདི་ཟངས་མདོག་དཔལ་རི། ཟངས་མདོག་དཔལ་རི། རེད། དེ་ནི་ཡར་ལ་ཕོག་རེད། དེ་ཡིན་ན་ལ་རི་རྡོག་རྡོག་ལྔ་ཡོད་རེད། ཕྱི་ལྟར་ན་རྒྱལ་བ་རིགས་ལྔ་ཡིན། ནང་ལྟར་ན་རིགས་གསུམ་མགོན་པོ་ཡིན་ལོ་རེད། ད་ལྟ་ད་མང་ཚོགས་མང་པོ་དེ་ལ་རི་སྐོར་འགྲོ་ས་ད་གཙོ་བོ་འདི་རེད། ཤར་གྱི་རི་འདི་ལ་བསྐལ་བཟང་སངས་རྒྱས་1002་གནས་དོ་ལོ་རེད། འདི་ལྷོ་གི་གནས་རི་ན་ཆུང་ཆུང་འདི་ན་ལ་མཚོ་གཅིག་ཡོད་རེད། རི་འབུར་འབུར་ཡོད་ས་མི་ན་ཡོད་རེད། ཡི་གེ་ནི་རྡོ་རྗེ་ཕག་མོ་བླ་མཚོ་ལ་ཡོད་རེད། ད་སོང་མོ་ཨ་གི་ཁ་རྒྱུན་ནི་སྒྲོལ་མ་བླ་མཚོ་ལོ་རེད། དེ་ནས་དེ་ནས་ཚུར་འགྲོ་དུས་ཨ་ནི་མོ་ཊ་ལམ་ཡོད་ས་རི་ནི་ལ་ཨོ་རྒྱན་རིན་པོ་ཆེ་གི་དོ་རེད། ཨོ་རྒྱན་གྱི་གནས་ཡིན་གསུངས། དེ་མདུན་རི་ཨེ་འདི་ཁྱུང་གི་རི་རེད། འདི་ཁྱུང་གི་གཤོག་པ་འདི་ད་ཀོ་ཁྱུང་གི་གཤོག་པ་འདི་ཨེ་ནི་མགོ་ཚོ་འདི་རེད། ད་ང་ཚོ་དེ་རྩ་ཆེ་ཤོས་ནི་དེ་ད་ཡུལ་སྐོར་འགྲོ་ན་འདྲ་སུ་འགྲོ་ན་འདྲ་ཚང་མ་གི་ད་ཕྱི་ལོགས་ཀོ་བློ་ཡིད་ཚིམ་འགྲོ་ལི་གི་ད་མཛེས་ཤིང་ཡིད་དུ་འོང་བ་མཚོ་གསུམ་ཡོད་རེད་ལ། མཚོ་གསུམ། ལགས། དེ་དགའ་བ་ལུང་གི་བླ་མཚོ་ལོ་རེད། ཚིག་བསྡུས་བསྡུས་བྱས་ན། ལགས། ཕར་ཆད་བཞག་ན་སྐྱིད་ཤོད་དེ་བདེ་མཆོག་གི་བླ་མཚོ་རེད། དེ་ཡར་ནང་དེ་རྟ་མགྲིན་གྱི་བླ་མཚོ། མར་ནང་དེ་རྡོ་རྗེ་ཕག་མོ་གི་བླ་མཚོ། མཚོ་སྤུན་གསུམ་ལོ་རེད། ཨོ་དེ་དགའ་བ་ལུང་གི་བླ་མཚོ་རེད། ད་ད་སོང་ད་རྒྱ་རིགས་བློ་མཐུན་ཡིན་ན་འདྲ་བོད་རིགས་བློ་མཐུན་ཡིན་ན་འདྲ་ད་ཚང་མ་གི་ཡིད་དབང་འཕྲོག་ད་མཚོ་སྤུན་གསུམ་མཇལ་འགྲོ་གི་ཡིན། མཚོ་སྤུན་གསུམ་མཇལ་འགྲོ་གི་ཡིན་ལོ། དཀའ་ལས་ཐུ་མོ་ཏུ་ད་ཞེ་ས་གཏད་ས་གཙོ་བོ་གཅིག་དེ་རེད་དོ་རེད། འདི་ན་ལ་ད་གངས་རྒན་གསུམ་ཡོད་རེད། འདི་དང་གཅིག་དེ་འདི་ན་གཅིག་མ་རྩ་གཅིག་གངས་རྒན་གསུམ་གྱི་དེ་ནི་ཨེ་འདྲའི་ཕྱི་ལོགས་ཀྱི་གཡུང་དྲུང་གི་ཚུལ་དུ་ཨེ་འདྲའི་གཡུང་དྲུང་གི་ཚུལ་དུ་གངས་རྒན་གསུམ་གྱི་གཞི་ལ་ད་འདི་ལྷ་ཁང་འདི་ནི་འདི་ཚོ་ཆགས་ཡོད་གསུངས་པ། ད་85་ལོ་ནས་ང་འདི་ནས་གྲྭ་པ་ཞུགས་རེད། ཨོ་རེད། དེ་དུས་85་ལོ་ལ་དགོན་པ་འདི་སྔ་པའི་ཉམས་གསོ་བྱས་ད། ཨོ་ཁོའི་ཨོ་ད་ད་ཨོ་ཡ། དེ་དེ་འདྲའི་བྱེད་དུས་ང་ལ་རིག་གནས་ཀྱི་དེ་འདྲའི་སྦྱང་ཚད་ཡོད་མ་རེད། ལགས་སོ་ལགས་སོ། ཡིན་ན་ལས་ད་ང་རང་གི་ལྷག་བསམ་རྣམ་དག་བྱེད་ཡ་དེ། ཁོར་ཡུག་ལ་སྲུང་སྐྱོབ་བྱེད་རྒྱུ་དང་ཁོར་ཡུག་ལ་གཙང་སྦྲ་ཁོར་ཡུག་ལ་བདག་གཅེས་བྱེད་རྒྱུ་དེ་ང་གི་གཙོ་བོ་དམིགས་ཡུལ་བཟུང་གི་ཡོད། རེད། དངོས་གནས་རེད། འདི་ཁོར་ཡུག་དེ་གང་འདྲ་རེད་ཟེར་ན་ང་རང་ཚོ་འགྲོ་བ་མི་མ་ཚད་པར་སྲོག་ཆགས་ཚང་མ་ཡང་ད་ཁོར་ཡུག་ལ་བརྟེན་དགོས་ཀྱི་རེད་བ། རེད་རེད་རེད། ཁོར་ཡུག་འདི་ལ་གཏོར་སྐྱོན་ཕྱིན་སོང་ན་ང་ཚོ་ཚང་མ་ཡང་ད་དེ་བརྟེན་ས་མེད་པ་ཆགས་འགྲོ་གི་རེད་བ། འབུ་ཡན་ཆོད་ཚང་མ་ཁོར་ཡུག་བརྟེན་དགོས། རེད་རེད། ང་ཚོ་རེད། ད་གཟོད་ང་ཚོ་དེ་བློ་མཐུན་ཞི་ཅིན་ཕིང་གི་བཀའ་སློབ་རྟག་པར་རྒྱུན་དུ་ཁོར་ཡུག་ལ་སྲུང་སྐྱོབ་ཀྱི་ཁོར་ཡུག་ལ་དེ་ནས་བདག་གཅེས་ཡག་པོ་བྱེད་གསུང་དགོས་ར། ང་ཚོ་བཀའ་སློབ་ལག་ལེན་བསྟར་ནས་དེ་མ་ཡིན་པའི་དེའི་སྔོན་ནས་ང་ཚོ་གི་ངའི་ཁོར་ཡུག་གཙོ་བོ་ད་བདག་གཅེས་བྱེད་ཀྱི་ཡོད། ཐུགས་རྗེ་གནང་། ཨོ་ཡ་ལེ། ཐུགས་རྗེ་གནང་ཞུ་ཡ། ཡ་ཡ་ལེ། སྐུ་ཚེ་རིང་། རེད། བཀའ་དྲིན་ཆེ། དེ་ལ་གི་འགྲེལ་བཤད་བྱས་ནས་མཛེས་ལྗོངས་དེ་ཕལ་ཆེར་བཏང་འདུག་དེ་ལས་མཛེས་སོང་དེ། རེད་ལ། རེད་རེད། ང་དགེ་ལགས་ལ་ཡེ་སི་ཕུལ་མ་ལེ། བཀའ་དྲིན་ཆེ་ལ། རང་དབང་མེད་པ་སེམས་ནང་དྲན་ཚར་ཏེ། བཀའ་དྲིན་ཆེ་ལ། ཡོ་ཡོ་ལ། དམངས་ཁྲོད་ཀྱི་གླུ་དབྱངས་སུ་ ཡོ་ཡོ། རེད་རེད་རེད། ད་ཡང་མཛེས་ལྗོངས་ལ་དེ་ལ་བརྟེན་ནས་ལུང་ཕའི་ཕུ་ལ་ར། རེད་ལ། ལུང་ཕའི་སྐྱེས་བུ་སང་ཕུ་ལ་མ་ཆགས། ཕུ་ལ་གངས་རི་དཀར་པོ་ཆགས་ཡོད་ཆགས་ཡོད་ཟེར་ན། ཕུ་ལ་གངས་རི་དཀར་པོ་ཆགས་ཡོད་ཆགས་ཡོད་ཟེར་ན། གངས་རི་དཀར་པོ་དེ་ལ་ཆགས་པའི་སེམས་ཆུང་གཡུ་རལ་ལེ་མོ་ཆགས་ཡོད་ཆགས་ཡོད་ཟེར་ན། སེམས་ཆུང་གཡུ་རལ་ལེ་མོ་ཆགས་ཡོད་ཆགས་ཡོད་ཟེར་ན། ལུང་ཕའི་སྐེ་སྐེ་སོ་སྐེ་ལ་མ་ཆགས། སྐེ་ལ་རྫ་རི་སྨུག་པོ་ཆགས་ཡོད་ཆགས་ཡོད་ཟེར་ན། སྐེ་ལ་རྫ་རི་སྨུག་པོ་ཆགས་ཡོད་ཆགས་ཡོད་ཟེར་ན། སེམས་འདི་ཕ་ག་འཇའ་ཚོན་ཤར་ཡོད་ས་རེད། དངོས་གནས་ཧོར། ཕ་ག་དཀྱིལ་དེ། སྲིད་ན་ད་དེ། ཨོ་ཧོ། འདུག་ག་ཚད་འདུག་དེ་ད། ཚོས་གཞི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཚོས་གཞི་བདུན་འདུག་ཨ། དངོས་གནས་འདུག་ང་འདྲ་མ་གཏོགས་ཅི། ང་བདུན་མཐོང་གི་འདུག་ཨ། བཞི་ལྔ། ཡ་ཆར་པ་མ་གཏོང་བྱས་ཨ་ནི་འཇའ་ཞིག་ཅི་ནི་ན། བཀྲ་ཤིས་བདེ་ལེགས་རེད་དེ་རེད། ད་ཨོ་ལོ་དེ་རེད་བྱ་བ་ལ། ང་དང་པོ་མཐོང་སོང་ང་། ཨ་ནི་དང་པོ་མཐོང་སོང་ཨ་ནི། གཞིས་རྩེ་ལྕང་ལོ་ལ་གང་ས། ཨོ་ལོས་ཀྱི་ས་བ་དུ་སོ་ཡ་ལ་ཆང་ལས་ཞིམ་པ། འབྲས་ཆང་སིང་མ་ཡོད་རེད་ས་ཆ། ཨ་རེད་རེད་ད་ད་ད། གཞས་དེ་རྙིང་པ་རྙིང་པ་རེད་བ། ཨང་ལ། ད་ངོ་མ་སྐྱོ་པོ་འདུག་བ། ཚིག་རྒྱ་ཅིག་སྐྱིད་པའི་སྐྱིད་པའི་ཚད་ཡ་མི་འདུག་པས། དེ་རིང་རྐང་ཐང་དུས་ཚོད་ཞིག་འདྲ་བོ་སོང་ད། ཕལ་ཆེར་ཆུ་ཚོད་1་འགྲོ་ཡོད་ས་ཡོད་བ་རྐང་ཐང་། ཡང་དེ་འདྲ་རེ་ཞིག་འགྲོ་ཡོད་ས་ཡོད་རེད། ས་ཆ་སྐྱིད་པོ་ནང་འགྲོ་ཡོང་དུས་ཡུན་རིང་ནང་སྐྱིད་པོ་མི་ཤ་ད་རེད། རེད་རེད། ས་ཆ་དེ་འདྲས་སླེབས་དུས་ཙམ་པ་སེམས་ཁམས་ལ་ཡ་ཕན་ཤུགས་ཆེན་པོ་ཐོགས་ས་རེད་ད། གུ་ཡངས་ཡངས་བྱས་ཟེར་བ་ཚོ་གུ་ཡངས་པོ་ངོ་མ་རེད། བྱས། འགྲོ། རེད་རེད་རེད། ད་དྲང་པོ་རེད། བྱས་ཙང་མང་ཆེ་བྱས་དེ་རིང་ཁོང་ཚོ་ལ་ཡ་ངོམ་སོ་ལས་རྒྱབ་པ་རེད། རང་ཡིན་ད་ཟེར་རེད། ངས་པར་ཆོག་ཏུ་རྒྱབ་ཡོད་དེ་ཀྱིས་ངོམ་སོ་རྒྱབ། འུ་ཚོ་ད་རེས་ཀོ་ཡ་གི་འདི་ཁར་ས། དོ་ཕུང་ཟེར་མ་རེད། དེ་ཡ་ཁུ་ཡི། ཁོ་ཚོ་ལ་ཅིག་བསྟན་རེད་བ། ཁོང་ཚོ་མེད་ཅིག་བསྟན། ད་གི་ཆོག་སོང་ན་འགྲིག་གི་རེད། རེད་རེད། འགྲོ་ངོ་མ་འགྲོ། འགྲོ། ལགས་སོ། ཟེར་རེད། སྔ་དྲོ་འདུག་ཡས་རེད། ཕྱི་དྲོ་རྒྱུག་ཡས་རེད་ཟེར། ཁྱོད་ཚོ་ལ་ཀ་གནམ་མཚོ་འགྲམ་ལ་སྒུག་ལབ་ཡིན་ན་རྒྱུག་ཚར་ཅི་བཟོ་ཡིན། ངས་ཚོ་ཅིག་རྒྱུག་ཚར་གི། ཨོ། ཁྱོད་ཚོ་བྱས་ཙང་ཆར་པ་ཞེ་ན་བཏང་སོང་། འགྲོ་ས་མེད། ཨ་ངོ་མ། མི་ཅི་ན་བ་ཡི་དེ་ལ་སི། ཨེ། ངོ་མ་ངན་ཚོང་ངོ་མ་གནང་ཞིག་དྲང་ཡ། འོར་ཞོ་ཅོ་དོན་ལྡན་འདི་ཚི་བྱ། ཏི་ད། ཨོ་ཡ་ཉི་མ་དྲོ། ཉི་མ་ཚི་དངོས་གནས་ཏི་ད། རེད་རེད། ང་ཚོ་ཆར་པ་བཏང་ཅིག་ཏི་ཁྱག་བྱུང་། ངས་ཅི་ན་ད་རེ་ཕ་ན་ཚི་ཅང་མཐོང་ས་སྐྱིད་པོ་ཅིག་འགོ་གོ། ཡོད་གི་ཡ། ཨོ་ལེ་ད་ནི་སང་ཨོ་ད་མགྱོགས་པ་འགྲོ་མ་གཏོགས་ཁོ་ཚང་གི་ཕ་ན་ཀ་གནམ་མཚོ་འགྲམ་སྒུག་འདུག་ཡོད་ཚི་ཡ། འོ་འདི་ཁ་པར་རྒྱ་ཆེ་འོ་འདི་ཚ། ཚི་ཅང་མཐོང་ས་ཟེར་ཡ་གི། ད་ངས་སང་ནང་ཆེ་ར་ཁུ་ཟེར་ཁོ་རི་མནའ་མ་རེད་ལེ། ངོ་མ་ཆར་པ་འབབ་གོ་རེད། ཆར་པ་འབབ་གོ་གི། ད་ཁོ་ཚང་གི་དོང་ཕུག་ཟེར་གྱི་དེ་སྐད་གྲགས་ཆེན་པོ་ཡོད་རེད་ཟེར། རེད་རེད། ཨ་ནི་ངན་སོང་ན་སེ་ཅི་ཙེ་ཅི་ཙེ་ཨ་ནི་རྗེས་མ་ཆེན་པོ་ཆེན་པོ་ཅིག་ར་དེ་རེད། དེ་ཀ་ན་ཡོད་དེ་གོ་དོང་ཕུག་དེ། ཨོ་ལོ་ཁི་ལབ་ཡིན་པ། ཨོ་ཁི། དབང་འདུས་ཚོ་དེ་ལབ་ཤི། ད་ཡང་ར་མ་རེད། རྫུན་བཤད་དགོས་གི་ཡང་། ཨ་མོ་ཆེ་ལ་ཆེ་ལ། ཨ་ཡ། པ་ཟེར་ཞིག་མ་རེད། ས་ཐོག་ནས་ཡོད་ད། ཤི་ད་ནི། ཡིན། ཆེ་ཟིན་ན་དུང་ཟི། ངེད་ཚོ་འདི་མ་གཏོགས་མ་རག་ད་ཡ། འདི་མ་གཏོགས་མ་རག་འདི་རེད། ཨ་མ། དེ་བཟོ་འདི་མོ་ཆེ་ཆུ་ད་གི་དེ་ཚོང་ཁང་ནང་ན་ན་རང་འདི་མོ་ཆེ། ང་ཚོ་མཐོང་སོང་། ཨ་ངས་ཁྱོད་ཚོ་མཐོང་མ་རེད་སོང་། གདོང་མ་འདྲ་ནས་ཀ་ཀ་དུ་ནང་ན། ཡུལ་སྐོར་ལྟེ་གནས་དེ་རེད་པ། རེད་རེད་རེད། ཚོང་ཁང་དེ། ཚོང་ཁང་དེ་ནང་ན། ཨོ་ཁྱེད་ཚོ་བསྔོགས་པས། ཨོ་འདི་འདི་ཤེས་ཡིན། འདི་ས་ཆ། ཨོ་ལེ་འདི་ཤེས། སའི་ནང་ལོགས་ལ་ཡོད། ཨ་ང་ཙི་ཙི་འདྲ་བོ་རེད་པ། འདི་ཤེས། ཡོད་དང་གི་ཧ་ཅིག་ད་ངོ་མ་དེ་རིང་དཔེ་སྐྱིད་པོ་བྱུང་སོང་ང་། ཁྱོད་ཚོ་སྐྱིད་ཡོད་ས་རེད། ངེད་ཚོ་སྐྱིད་དེ་རེད། རེད་ཡ་ངོ་མ་རེད། ད་མེད་སོང་ན་མ་གཏོགས་སང་ཉིན་ཡང་མུ་མཐུད་ནས་གླིང་ཁ་གཏོང་གི་རེད། ད་རེས་ཉི་མ་བཅུ་གཏོང་གི་རེད། ཨོ། ཡ་ད་དང་པོ་ཨ་འདི་ཅི་སུས་ད། ངེད་ཚོ་ཕ་ཡུལ་ཨ་འདི་དགེ་ལེགས་ཟེར་གི་རེད། ཁྱོད་ཚོ་ཕ་ཡུལ། ང་ཚོ་ཕ་ཡུལ་གི་འདི་རག་ལ་ཚིག་ར་ལ། ཨ་སི་ས་སི་ཚོ་མི་སོ། ཨ་སི། ཨ་སི་ས་སི། ཨ་སི་ས་སི། ཆེན་པོ་ནི་རེད་སོང་ན་ཆུང་ཆུང་། ད་དེ་ནས་འདི་ཁྱེད་ཅན་ཉལ་ཁ་འགྲོ་ག་རེད་རེད་རེད། འགྲོ། ལགས་སོ། གཉིད་ལམ་སྐྱིད་པོ་ཞིག་དང་། རེད། སང་ཉིན་གི་གེ། ཐུགས་རྗེ་གནང་། ཚང་མ་དཀའ་ལས་ཁག་སོང་། ཚང་མ་དཀའ་ལས་ཁག་ཐི། ལགས་སེ་ཐུགས་རྗེ་ཆེ། ཟིན་ས་ལེ། ཁྱེད་རང་ཚོ་ལ་ངལ་གསོ་རྒྱབ་ཐག་རེད་ཤག། ས་ལ་ཞིག་པོ།